བོད་ཀྱི་བརྙན་འཕྲིན་ནས་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་ཟླ་8པ་ཁྲོམ་འདུས་ཟླ་བའི་ཚེས་པ་30དང་། སྤྱི་ཟླ་10པའི་ཚེས་28རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་གསར་འགྱུར་གྱི་ནང་དོན་གཙོ་བོ་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ལོ་གསར་དི་ཝ་ལི་ལ་འཚམས་འདྲི་མཛད་གནང་བའི་སྐོར་དང་། རྒྱལ་སྤྱིའི་བོད་ཀྱི་སྒྱུ་རྩལ་ཞིབ་འཇུག་བགྲོ་གླེང་ཚོགས་ཆེན་ཐེངས་དང་པོ་དབུ་འབྱེད་མཛད་སྒོའི་ཐོག་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་སྐུ་ཚབ་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་རྒྱལ་ཁབ་དང་གཞུང་སོགས་སུས་ཀྱང་ཐེ་བྱུས་བྱ་རྒྱུའི་བདག་དབང་མེད་པའི་བརྡ་ལན་གསལ་པོ་གནང་བའི་སྐོར། སུད་སི་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་གཉིས་མཇལ་འཕྲད་སྐབས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་གླེང་སློང་བྱུང་བའི་སྐོར། དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ནོར་ཐེམ་ཊོན་ས་གནས་སུ་ཨ་རིའི་ཕྱི་ལོ་2019ལོའི་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་ལ་རྒྱབ་སྐྱོར་གྱི་ནུས་པ་ཆེ་རུ་གཏོང་ཐབས་གནང་བའི་སྐོར། དཔལ་ལྡན་ཚོགས་གཞོན་མཆོག་གིས་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་དང་། ཧི་མ་ཅལ་རྡ་རམ་ས་ལ་ཁུལ་གྱི་BJP་ཆབ་སྲིད་ཚོགས་པའི་སྐུ་ཞབས་བི་ཤལ་ནེ་རི་ཡ་མཆོག་ལ་འོས་བསྡུའི་རྒྱལ་ཁ་ཐོབ་པར་འཚམས་འདྲི་ཞུས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། ཁ་སང་ཕྱི་ཚེས་27ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ལོ་གསར་དི་ཝ་ལི་ལ་འཚམས་འདྲི་མཛད་གནང་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་། དེ་རིང་དམིགས་བསལ་གྱི་ཉིན་མོ་འདིར་རྒྱ་གར་ས་ཡ་མང་པོས་དི་ཝ་ལི་ཞེས་པའི་དུས་ཆེན་སྲུང་བརྩི་ཞུ་བཞིན་ཡོད་སྟབས། མགོན་པོ་གང་ཉིད་མཆོག་རྒྱ་གར་གཞུང་གི་མགྲོན་པོ་ཡུན་རིང་ཤོས་ཤིག་ཡིན་པའི་ཆ་ནས། རྒྱ་གར་མི་མང་དང་ལྷན་དུ་དུས་ཆེན་ནང་མཉམ་ཞུགས་ཀྱིས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན་ཅེས་གསུང་འཕྲིན་འདི་ལྟར་སྩལ་གནང་འདུག། A special day. Millions of Indians enjoy Diwali. So me, as a longest guest of Indian government, I also join with you the happy Diwali. དེ་རིང་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་ལོ་ངོ་60འཁོར་བའི་དུས་དྲན་སྲུང་བརྩི་དང་སྦྲགས། རྒྱལ་སྤྱིའི་བོད་ཀྱི་ཟློས་གར་སྒྱུ་རྩལ་ཞིབ་འཇུག་བགྲོ་གླེང་ཚོགས་ཆེན་ཐེངས་དང་པོ་དབུ་འབྱེད་གནང་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་སྐུ་ཞབས་སེ་མུ་ཨེལ་བྷ་རའུན་བྷེག་མཆོག་མཛད་སྒོའི་སྐུ་མགྲོན་གཙོ་བོར་གདན་ཞུ་གནང་ཡོད་པ་རེད། སྐུ་ཞབས་སེ་མུ་ཨེལ་བྷ་རའུན་བྷེག་ལགས་ཀྱིས་རྒྱལ་བའི་ཡང་སྲིད་ཐག་གཅོད་ཞུ་རྒྱུའི་གནད་དོན་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་མང་། དེ་བཞིན་བོད་བརྒྱུད་ནང་བསྟན་གྱི་བླ་ཆེན་རྣམ་པར་མ་གཏོགས། རྒྱལ་ཁབ་དང་གཞུང་སོགས་གཞན་སུ་ལའང་གནད་དོན་དེའི་ཐོག་ཐེ་བྱུས་བྱ་རྒྱུའི་ཐོབ་ཐང་མེད་པ་ཨ་རིའི་གཞུང་གིས་ངོས་འཛིན་ཞུ་གི་ཡོད་པའི་བརྡ་ལན་གསལ་པོ་སྤྲད་ཡོད་པ་རེད། དེ་བཞིན་བོད་ནང་རྒྱ་ནག་གཞུང་གིས་བོད་མིའི་གཞི་རྩའི་རང་དབང་དང་ཐོབ་ཐང་ཁག་ལྷག་པར་བོད་མིའི་ཆོས་དད་རང་དབང་སོགས་ལ་རྩིས་མེད་རྡོག་རོལ་ཤུགས་ཆེ་བཏང་དང་གཏོང་བཞིན་པར་སྐྱོན་བརྗོད་གནང་བ་དང་སྦྲགས། རྒྱ་ནག་གཞུང་ངོས་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་མགྱོགས་མྱུར་གློད་གྲོལ་དགོས་པ་དང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་གང་མགྱོགས་ཡར་རྒྱས་གཏང་དགོས་པའི་སྐུལ་མ་གནང་ཡོད་པ་རེད། We call on the PRC government to release immediately the Tibetan-recognized Panchen Lama Gedhu Chiki Nyima, or share the truth about his fate with the world. We believe that Tibetans, like all faith communities, must be able to practice their faith freely and select their leaders without interference. The international community must work together now to make clear we stand unequivocally with the people of Tibet. Tibetan Buddhists and all other faith communities should be able to select, educate, and venerate their religious leaders without government interference. Efforts to subvert this selection affect not just Tibetans, but the global Buddhist community. བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཐེངས་འདིར་སྐུ་ཞབས་བྷ་རའུན་བྷེག་མཆོག་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་ཕེབས་ཐུབ་པ་བྱུང་བ་དེས། རྒྱ་ནག་གཞུང་ལ་ཆོས་དད་རང་དབང་དེ་འཇིག་རྟེན་ཀུན་ཁྱབ་ཡིན་པ་དང་། འགྲོ་བ་མིའི་ཐོབ་ཐང་ནི་མིའི་ལྷན་སྐྱེས་སུ་ཡོད་པ། དེ་བཞིན་མང་གཙོ་ནི་འགོག་ཐབས་མེད་པ་ཞིག་ཡིན་པ་རྒྱ་ནག་གཞུང་ལ་བརྡ་ལན་ཤུགས་ཆེ་ཞིག་དང་། བོད་ནང་གི་བོད་མི་ཚོར་རེ་བ་ཆེན་པོ་ཞིག་སྟེར་གྱི་ཡོད་པ་གསུངས་གནང་ཡོད་པ་རེད། Your presence sends a message that religious freedom is universal. Human rights is inherent and democracy is inevitable. And by your presence, you are sending a message to Beijing. I think they will hear it loud and clear that I am the ambassador and US government is with the Tibetan people, for which we are very grateful. Because why? You are sending a message of hope and inspiration to Tibetans in Tibet, 6 million. Every day they're longing to hear a good news, a positive news. And person of your standing, a former governor, a former senator, a leader in the Republican Party, to be here, you're sending a very powerful and a right message to Tibetans inside Tibet, that there is hope, that we are with you. We will struggle with you till basic freedom of Tibetan people is restored, faith is granted as universal freedom. རྒྱལ་སྤྱིའི་བོད་ཀྱི་ཟློས་གར་སྒྱུ་རྩལ་ཞིབ་འཇུག་བགྲོ་གླེང་ཚོགས་ཆེན་ཐེངས་དང་པོ་དེ་བཞིན་དེ་རིང་ནས་ཕྱི་ཚེས་30བར་ཚོགས་གནང་གི་ཡོད་པ་རེད། ནང་གཅིག་གི་ཁྱིམ་ཚང་གཅིག་གི་མི་གཅིག་ཁ་འཐོར་བྱས་ད་དེ་རིང་མཉམ་དུ་ཚུར་རུག་རུག་ཆགས་པའི་གི་ཚོར་སྣང་བྱས། ཨ་ནི་ངོ་ཤེས་བྱུང་ཡ་ངོ་ཤེས་བཏང་ཡ་ད་མང་པོ་ཞིག་འདུག་ག་ལ། བྱས་དེ་གི་ཞུ་ཅིག་དམིགས་བསལ་གྱི་ཚོར་སྣང་ཞིག་འདུག་ད་ཚོགས་པ་དེ་ད་དང་པོའི་གྲས་ལ་བཙུགས་གནང་བ་རེད་བ། ད་བཙུགས་གནང་པའི་དགོས་པ་དེ་དཔེ་མི་སྲིད་ཡག་པོ་བྱུང་ཤག་བསམ། སོ་སོ་ཡིན་ནའི་དངོས་གནས་དྲང་གནས་དགའ་བ་འདྲ་བོ་ཅིག་སྐྱེ་གི་འདུག་ད་ཅིག་ཟློས་གར་གྱི་འཁྲབ་སྟོན་འདི་དམིགས་བསལ་གྱི་ད་ད་ལྟ་བར་དུ་དཔེ་མ་སྲིད་ཀྱི་ཡག་པོ་བྱུང་ཤག་བསམ་འདུག་ཅིག་ག་རེ་ཟེར་དགོས་རེད། སྤུས་ཀ་དག་པོ་ཨ་ནི་སོ་སོའི་རིག་གཞུང་དང་ལྡན་པ་དེ་འདྲ་བྱས་བྱས་འདི་གི་དངོས་གནས་དཔེ་མ་སྲིད་ངོ་བོ་ཡག་པོ་ཞིག་མཚོན་གྱི་འདུག་བོད་པའི་རིག་གཞུང་གི་འདི་ད་ལྟ་བར་དུ་ང་རང་དགའ་ཤོས་བྱུང་སོང་ལགས། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་སྐུ་ཚབ་Brownback ལགས་དང་འབྲེལ་ཡོད་ལས་བྱེད་ལྔ་ཁ་སང་རེས་གཟའ་ཉི་མའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཕེབས་བསུའི་སྣེ་ལེན་དང་བཅས་བཞུགས་སྒར་རྡ་རམ་ས་ལར་ཕེབས་གནང་ཡོད་པ་རེད། My purpose in being here is to meet with His Holiness the ང་རང་རྡ་རམ་ས་ལར་ཡོང་དགོས་དོན་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུ་རྒྱུའི་ཆེད་དུ་ཡིན། དེ་སྔ་༸གོང་ས་མཆོག་དང་ལྷན་དུ་ལས་དོན་ཁག་ཅིག་མཉམ་རུབ་ཀྱི་ཐོག་ནས་སྤེལ་རྒྱུའི་གོ་སྐབས་བྱུང་བ་དེར་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་བཞིན་༸གོང་ས་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་ཐག་གཅོད་ཞུ་རྒྱུའི་གནད་དོན་དེ་ནི་བོད་མི་སྤྱི་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་བཞིན་བོད་བརྒྱུད་ནང་བསྟན་གྱི་བླ་ཆེན་རྣམ་པར་ཐོབ་ཐང་ཡོད་པ་ཨ་རིའི་གཞུང་གིས་ངོས་འཛིན་དང་རྒྱབ་སྐྱོར་ཞུ་གི་ཡོད་པས། རྒྱལ་ཁབ་དང་གཞུང་སོགས་གང་འདྲ་ཞིག་གིས་ཀྱང་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ཐེ་བྱུས་བྱ་རྒྱུའི་བདག་དབང་དང་ཐོབ་ཐང་རྩ་བ་ནས་མེད། དེ་གསལ་པོ་བྱས་ནས་ལབ་འདོད་བྱུང་། Any other government or any other place, and I want to express that clearly. དེ་རིང་སྔ་དྲོར་སྐུ་ཚབ་ཚོགས་ཆུང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་གནང་ཡོད་པ་དང་། དེ་བཞིན་བོད་མི་ཆབ་སྲིད་བཙོན་ཟུར་དང་བོད་ནས་གསར་དུ་འབྱོར་བ་ཁག་ཅིག་དང་ལྷན་དུ་གཞིས་ལུས་བོད་མིའི་གནས་སྟངས་དང་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་དྲག་གནོན་ཅན་གྱི་སྲིད་བྱུས་སོགས་ཀྱི་སྐོར་གླེང་སློང་གནང་བའི་རྗེས་སུ། སྐུ་ཞབས་Brownback ལགས་ཀྱིས་བོད་མིའི་ཆོས་དད་རང་དབང་སྲུང་སྐྱོབ་དང་ཡར་རྒྱས་གཏོང་རྒྱུའི་ཐད་འབད་བརྩོན་གནང་རྒྱུ་ཡིན་པ་གསུངས་གནང་འདུག་ཕྱོགས་མཚུངས་བོད་ཀྱི་ཟློས་གར་ཚོགས་པ་བཙུགས་ནས་ལོ་ངོ་60འཁོར་བའི་དུས་དྲན་སྲུང་བརྩི་ཞུ་རྒྱུའི་ཆེད་དུ། སུད་སིར་གནས་སྡོད་བོད་ཀྱི་ཟློས་གར་ཚོགས་པའི་ཚོགས་མི་ཟུར་པ་རྣམས་ནས་བོད་ཀྱི་ཟློས་གར་ཚོགས་པར་ཞལ་འདེབས་ཧིན་སྒོར་ 2,176,210 ཞལ་འདེབས་སུ་ཕུལ་གནང་ཡོད་པ་རེད། ཉེ་དུས་སུད་སི་དང་རྒྱ་ནག་གཉིས་ཀྱི་ཕྱི་སྲིད་བློན་ཆེན་མཇལ་འཕྲད་ཀྱིས་ཕྱོགས་གཉིས་ཐུན་མོང་གི་འཐབ་ཇུས་གྲོས་མོལ་གནང་བའི་སྐབས་སུ། སུད་སིས་བོད་དང་ཤར་ཏུར་ཀི་སི་ཐན་གཉིས་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་ཐུགས་འཚབ་ཆེན་པོས་གླེང་གནང་འདུག་སུད་སིའི་ཕྱི་སྲིད་བློན་ཆེན་སྐུ་ཞབས་ཨིག་ན་ཛིའོ་ཀ་སིས་མཆོག་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་རྣམ་གཉིས་སུད་སི་རྒྱལ་ས་བན་ནང་མཇལ་འཕྲད་གནང་བ་དང་། སྐབས་དེར་གཙོ་བོ་རྒྱལ་ཁབ་ཕན་ཚུན་མཐུན་ཕྱོགས་དང་འགྲོ་བ་མིའི་ཐོབ་ཐང་འབྲེལ་ལམ་སོགས་ཀྱི་གནད་དོན་སྐོར་གླེང་སློང་བྱུང་ཡོད་པ་རེད། སྐབས་དེར་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་འབྲེལ་སུད་སིའི་ཕྱི་སྲིད་བློན་ཆེན་མཆོག་གིས་རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ཀྱི་གནས་སྟངས་དང་དེའི་ཁྲོད་དམིགས་སུ་བཀར་ནས་བོད་དང་ཤིན་ཅང་གཉིས་ཀྱི་གནད་དོན་སྐོར་གླེང་སློང་གནང་ཡོད་པ་རེད། རྒྱལ་ཁབ་ཕན་ཚུན་ཐུག་འཕྲད་དུས་སྐབས་དང་བསྟུན་ཇི་ནི་ཝ་དོན་ཁང་ནས་དོན་གཅོད་ཀྱིས་གཙོས་པའི་འབྲེལ་ཡོད་ལས་བྱེད་རྣམ་པ་དང་ཕྱོགས་བཞུགས་སྤྱི་འཐུས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་བཅས་ནས་སུད་སིའི་ཕྱི་སྲིད་ལྷན་ཁང་དང་ལྷན་དུ་ཚོགས་འདུ་རིམ་པ་ཞིག་བསྐོང་ཚོགས་གནང་ཡོད་པ་རེད། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཨ་རིའི་རྒྱལ་ཡོངས་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིན་མེག་གྷ་ཝུན་མཆོག་དང་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཨེཌ་ཝརཌ་མར་ཀེ་མཆོག་རྣམ་གཉིས་ཀྱི་ལས་ཁུངས་སོ་སོར་ཆེད་བཅར་ཞུས་ཏེ། གྲོས་ཚོགས་འཐུས་མི་རྣམས་ནས་Tibet Policy and Support Act of 2019 ཞེས་པའི་ཨ་རིའི་ཕྱི་ལོ་2019ལོའི་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་འཆར་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག་ཕྱོགས་མཚུངས་ས་གནས་ས་ཐོག་ཏུ་བདམས་ཐོན་འཐུས་མི་རྣམས་ལ་བོད་ནང་གི་ད་ལྟའི་གནས་སྟངས་སྐོར་གོ་རྟོགས་སྤེལ་ཆེད་དུ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ནོར་ཐམ་ཊོན་ས་གནས་ཀྱི་སྤྱི་ཁྱབ་པ་མཆོག་དང་ལྷག་པར་གྲོས་ཚོགས་འཐུས་མི་སྐུ་ཞབས་རི་ཅར་ནིལ་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཨེ་ལི་ཛ་བེཐ་ཝ་རེན་མཆོག་མཇལ་འཕྲད་ཞུས་གནང་འདུག་དེ་རྗེས་མངའ་སྡེ་མེ་ས་ཅུ་སེޓ་གི་གྲོང་ཁྱེར་ཨེམ་ཧར་སི་ལ་ཆེད་ཕེབས་གནང་སྟེ་གྲོང་ཁྱེར་སྤྱི་ཁྱབ་ལྷན་ཁང་གི་ཚོགས་མི་རྣམ་པ་མཇལ་འཕྲད་གནང་སྟེ་བོད་ཀྱི་གནས་སྟངས་སྐོར་གོ་རྟོགས་སྤེལ་གནང་འདུག་སྤྱིར་གྲོང་ཁྱེར་ཨེམ་ཧར་སི་ལ་ཕེབས་དོན་གཙོ་བོ་གཅིག་ནི་བོད་མིའི་སྒྲིག་འཛུགས་ཀྱི་གློག་བརྙན་གསར་པ་Tibet in the Sun ཞེས་བཙན་བྱོལ་བོད་མིའི་ལོ་རྒྱུས་དང་འབྲེལ་བའི་གློག་བརྙན་དེ་དབུ་འབྱེད་གནང་ཆེད་དུ་ཡིན་པ་དང་། དུས་སྐབས་དེ་དང་བསྟུན་ནུབ་མེ་ས་ཅུ་སེ་ཊི་བོད་རིགས་ཚོགས་པའི་མི་མང་རྣམས་ཐུག་འཕྲད་གནང་སྟེ། བོད་དོན་དང་འབྲེལ་བའི་ཆབ་སྲིད་འཕོ་འགྱུར་སྐོར་ངོ་སྤྲོད་ཞིབ་ཕྲ་གནང་ཡོད་པ་རེད། དེ་བཞིན་མེ་ས་ཅུ་སེ་ཊི་གཙུག་ལག་སློབ་ཁང་གི་གཙོ་འཛིན་ཆེན་མོ་མཆོག་དང་མཇལ་འཕྲད་ཡང་ཞུས་གནང་ཡོད་པ་རེད། ཉེ་དུས་ཕྱི་ཚེས་24ཉིན་ཨ་རིའི་ནིའུ་མེག་སི་ཀོ་རུ་རྟེན་གཞི་བྱས་པའི་གདོད་མའི་མི་རིགས་ཀྱི་སློབ་གྲྭ་Santa Fe Indian School ཞེས་པའི་ཚོགས་གཙོ་སྐུ་ཞབས་Ramon Aguilar ལགས་དང་སྐུ་ཞབས་William Pacheco མཆོག་རྣམ་གཉིས་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་པར་དཔལ་ལྡན་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་མཇལ་འཕྲད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་ཚོགས་གཞོན་མཆོག་གིས་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་དང་བོད་མིའི་སྒྲིག་འཛུགས་ཀྱི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས། བོད་རྒྱ་འབྲེལ་མོལ་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དང་སྤྱི་འཐུས་རྒྱུན་ལས་རྣམ་པའི་ལས་དོན་གནང་ཕྱོགས་སོགས་ཀྱི་སྐོར་གསུངས་གནང་ཡོད་པ་རེད། གཞན་ཡང་དཔལ་ལྡན་ཚོགས་གཞོན་མཆོག་གིས་ཧི་མ་ཅལ་རྡ་རམ་ས་ལ་ཁུལ་གྱི་BJP ཆབ་སྲིད་ཚོགས་པའི་སྐུ་ཞབས་Vishal Nehria མཆོག་ལ་འོས་བསྡུའི་རྒྱལ་ཁ་ཐོབ་པར་བོད་ཕྱི་ནང་གཉིས་ཀྱི་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་ཞུས་གནང་འདུག་ཡང་ཕྱི་ཚེས་25ཉིན་དཔལ་ལྡན་ཚོགས་གཞོན་མཆོག་གིས་ཨེ་ཤེ་ཡ་21ཞེས་པའི་ཚོགས་པའི་ཚོགས་མི་གསུམ་དང་མཇལ་འཕྲད་གནང་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།